བོད་པ་རང་གི་ད་ཅི་གོང་ལ་ངོ་སྤྲོད་ཞུས་པ་ནང་བཞིན་རེད། བོད་པའི་ཨ་ནི་ལྷ་སྐལ་དེ་མེ་ཏོག་གང་ལ་བབས་པའི་ལྷ་སྐལ་ཞུས་པ་ནང་བཞིན་ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་རྒྱུ་དངུལ་ལས་གྲུབ་པ་བཞེངས་གནང་བ་གཅིག་དེ་ནས་ད་ང་ཚོ་བོད་ལ་ཡང་ནང་པ་སངས་རྒྱས་པའི་བསྟན་པ་ཨ་ནི་ང་ཚོ་བོད་ཀྱི་རྒྱལ་རབས་དབང་དུ་བཏང་བ་ཡིན་ན་རྒྱལ་རབས་28པ་ལྷ་ཐོ་ཐོ་རི་གཉན་བཙན་སྐབས་ལ་དམ་པའི་ཆོས་ཀྱི་དབུ་བརྙེས་པ་རེད། ད་དབུ་བརྙེས་ཟེར་དུས་ཐོག་མ་འགོ་ཚུགས་པ་རབ་ཅིག་རེད། འགོ་ཚུགས་ཡས་དེ་ཨ་ནི་སྐུ་གསུང་ཐུགས་དེ་བོད་ལ་འབྱོར་བ་ཙམ་ཅིག་རེད་མ་གཏོགས་བོད་ལ་སྐབས་དེ་དུས་ཡི་གེ་ཡོད་མ་རེད་ཟེར་ཏེ་ནང་བཞིན་མི་ཚེ་མཐར་ཐུག་ཡོད་མ་རེད། དེ་ནས་མི་ཐོག་ལྔའི་རྗེས་ལ་བོད་ཀྱི་རྒྱལ་ཐོག་33པ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ཐོན་མི་སམ་བྷོ་ཊ་རྒྱ་གར་ལ་བཏང་གནང་། ནཱ་ལེནྡྲ་ལ་ལོ་བདུན་སློབ་སྦྱོང་གནང་། ཨ་ནི་བོད་ཡིག་དང་སོགས་པ་ཁག་ཕར་སླེབས་ནས་བོད་ཡིག་བཟོས། བོད་ཡིག་བཟོས་པ་ཙམ་མ་ཟད་བོད་ཡིག་གི་སུམ་རྟགས་ཀྱི་ཨ་ནི་གཞུང་བརྩམས། ཨ་ནི་དེ་ནས་ཐོན་མི་སམ་བྷོ་ཊ་རྒྱ་གར་ནས་བོད་ལ་ཕེབས་དུས་ཨ་ནི་བསྣམས་ཕེབས་པའི་ད་ལྟ་དཔལ་མགོན་ཕྱག་བརྒྱ་ལ་སོགས་པ་དེ་ཚོ་ཨ་ནི་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ནས་གཞི་ནས་ང་ཚོ་བོད་ལ་ཡང་ཨ་ནི་བཀའ་འགྱུར་བསྟན་འགྱུར་གྱི་བསྒྱུར་ཡས་ཐོག་མར་འགོ་བཙུགས་ནས་གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བོད་ལ་ནང་ཆོས་ཀྱི་སྲོལ་དངོས་སུ་བཏོད་པ་རེད། དེ་ནས་བོད་ཀྱི་རྒྱལ་རབས་ནི་38པ། ད་དཔེར་ན་ཕར་ཟེར་ནས་འགྲིག་རེད། ང་ཚོ་ཕ་གིའི་སྐུ་གསུམ་འདུག་ག་ཆོས་རྒྱལ་རྣམ་པ་ཆོས་རྒྱལ་མེས་དབོན་རྣམ་གསུམ་རེད། ཆོས་དཀྱིལ་འདི་ཆོས་རྒྱལ་སྲོང་བཙན་སྒམ་པོ་ཞེས་སྲོལ་གཏོད་མཁན། དེ་ནས་ཚུར་ནང་འདི་གཡས་ཀྱི་ཕྱོགས་འདི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་རྒྱལ་རབས་33པ། ཁོང་གི་སྐབས་ལ་ཨ་ནི་བསམ་ཡས་དགོན་པའི་དང་པོ་བསམ་ཡས་གཙུག་ལག་ཁང་བཞེངས། ཨ་ནི་ང་ཚོ་བོད་པའི་རབ་བྱུང་དགེ་འདུན་གྱི་སྡེ་ཐོག་མར་བཙུགས། དེ་ནས་བྱས་པ་ཅིག་གིས་བོད་ལ་ཡང་ཨ་ནི་ག་རེ་ཟེར་རེད། དེ་ནས་ད་ཆོས་རྒྱལ་མངའ་བདག་ཁྲི་རལ་པ་ཅན་སོགས་དེ་ནས་མར་ཨ་ནི་ནང་ཆོས་དར་རྒྱས་པ་མཛད་པ་རེད་བ། འོ་དེ་འདྲའི་བྱས་ནས་གང་ལྟར་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ཨ་ནི་རྒྱ་གར་འཕགས་པའི་ཡུལ་གཙོ་བོ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ནས་སྐབས་མཁས་པའི་ཁྱུ་མཆོག་བོད་ལ་ཕར་གདན་དྲངས་གནང་། ཨ་ནི་ཁོང་གིས་རབ་བྱུང་སྒྲུབ་ཡས་དང་བཀའ་བསྟན་གྱི་གཞུང་བསྒྱུར་ཡས་དང་བོད་ལ་ཡང་ཨ་ནི་ནང་ཆོས་སློབ་ཁྲིད་གནང་ཡས་བར་ཆད་བྱས་ནས་ནང་ཆོས་བཙུགས་ཡས་ལ་སྐུ་ངལ་འཕྲད། ཨ་ནི་དེ་ཚོའི་བཏུལ་ཡས་ལ་དྲག་པོའི་ཐོག་ནས་བཏུལ་ཡས་ཀྱི་ཆེད་དུ་ཨ་ནི་སློབ་དཔོན་རིམ་བྱོན་བོད་ལ་ཕར་གདན་དྲངས་པ་རེད་བ། དེ་འདྲའི་བྱས་ནས་གང་ལྟར་མཁན་སློབ་ཆོས་གསུམ་ཟེར་ཏེ་མཁན་ཆེན་ཞི་བ་འཚོ། སློབ་དཔོན་པདྨ་འབྱུང་གནས། ཨ་ནི་སྦྱིན་བདག་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་ཁོང་གསུམ་མཉམ་དུ་ཞལ་འཛོམས་ནས་བོད་ལ་ཡང་ང་ཚོ་ནང་ཆོས་བརྟན་པོ་ཞིག་སྲོལ་བཙུགས་ཐུབ་ཡས་དང་བཀའ་འགྱུར་བསྟན་འགྱུར་བསྒྱུར་ཡས་སོགས་པ་དེ་འདྲས་ཀྱི་ད་ང་ཚོ་དུས་བོད་དང་ཐུན་མོང་མ་ཡིན་པའི་འབྲེལ་བ་ཡོད་པ། བོད་ལ་ཡང་ད་ནང་ཆོས་ཐོག་ནས་བཀའ་དྲིན་ཆེན་པོ་ཡིན་པ་ཡིན་ཙང་ཨ་ནི་ད་ལྟ་གུ་རུའི་སྐུ་འདི་བཞེངས་གནང་བ་རེད། ད་དེ་ཚོ་ང་ཚོ་ལོ་རྒྱུས་གྲ་རྒྱས་རུ་བཏང་བ་ཡིན་ན། གཅིག་དེ་ད་ཅི་ང་ཚོ་བོད་རང་གི་ལྷ་སྐལ་འདི་སྤྱན་རས་གཟིགས་ཡིན་པ། ཨ་ནི་ཆོས་སྐལ་མ་ཎི་ཡིག་དྲུག་ཡིན་པ་ད་ཅི་ངོ་སྤྲོད་ཞུས་པ་ནང་བཞིན་རེད། ད་ལྷ་སྐལ་འདི་ང་ཚོ་འདི་ལ་ཆ་བཞག་པ་ཡིན་ན་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་། འདི་བོད་ལ་ཆ་བཞག་པ་ཡིན་ན་ལྷ་སའི་གཙུག་ལག་ཁང་གི་ནང་ལོགས་ལ་ཡོད་པའི་ཇོ་བོ་རང་བྱུང་ལྔ་ལྡན་ཟེར་གྱི་ཡོད་རེད། དེའི་སྐུ་ཚབ་ལ་བཞེངས་གནང་བ་རེད། ཇོ་བོ་རང་བྱུང་ལྔ་ལྡན་ཟེར་ཡས་དེ་ང་ཚོ་བོད་ལ་ནང་ཆོས་དར་ནས་ད་སྐུ་གསུང་ཐུགས་རྟེན་ནང་ནས་སྐུ་དང་ཤོས་དེ་རེད། སྐུ་བཞེངས་ཤོས་དེ་ག་འདྲ་རེད་ལབ་པ་ཡིན་ན་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་པོ་ཏཱ་ལ་བཞེངས། ཨ་ནི་དེ་འདྲས་ཀྱི་སྐབས་ལ་ད་ཁོ་རང་གི་ད་སྐུ་སྐབས་དེ་དུས་ཀྱི་ད་ཁོ་རང་ལ་དམིགས་བསལ་གྱི་ཨ་ནི་འབྲེལ་བ་ཡོད་པའི་སྐུ་ག་རེ་ཡོད་ན། བོད་ཐུན་མོང་མ་ཡིན་པའི་ང་ཚོ་བོད་མི་ས་ཡ་དྲུག་གི་ད་ཐུན་མོང་མ་ཡིན་པའི་ལས་འབྲེལ་ཡོད་པའི་ཡི་དམ་གྱི་ལྷ་ག་པར་ཡོད་ན་དགོངས་པ་བཞེས་པའི་སྐབས་ལ་ཨ་ནི་ཁོ་རང་གི་འདི་ནས་མཛོད་སྤུ་ནས་ད་འོད་ཟེར་འཕྲོས་ནས་དགེ་སློང་ཨ་ཀར་མ་ཏི་ཤི་ལ་ཟེར་དེ་རྫུ་འཕྲུལ་ཐོག་ནས་བཏང་གནང་ནས་ང་ཚོ་དེང་སང་བྱས་པ་ནི་འདི་རེད། ཤྲི་ལང་ཀ། ཤྲི་ལང་ཀ་ལ་བཏང་གནང་ནས་ཤྲི་ལང་ཀའི་ང་ཚོ་རྒྱ་མཚོའི་བྱེ་མའི་འོག་ལ་ཙན་དན་སྦྲུལ་གྱི་སྙིང་པོ་ཟེར་ཅིག་ཡོད་རེད། ཙན་དན་སྦྲུལ་གྱི་སྙིང་པོ་ཟེར་དེ་སྤྱི་ཡོངས་སྒང་བསིལ་པོ་ཡོད་པ་ཡིན་ཙང་དེའི་སྒང་ལ་གླང་ཆེན་ཉལ་གྱི་ཡོད་པ་ཚལ་དང་ག་འདྲ་ཡིན་པ་ཚང་མ་མཁྱེན་ནས་ཨ་ནི་གཞི་ནས་ཙན་དན་སྦྲུལ་གྱི་སྙིང་པོ་བསྔོགས་པའི་སྐབས་ལ་ཙན་དན་སྦྲུལ་གྱི་སྙིང་པོའི་ཤིང་དེའི་ནང་ལོགས་ནས་ཨ་ནི་སྤྱན་རས་གཟིགས་11ཞལ་གྱི་རང་བྱོན་ལ་ཕེབས་པ་རེད། རང་བྱོན་ལ་ཕེབས་པ་དེ་བོད་ལ་གདན་དྲངས་ནས་འདི་ཡི་ག་རེ་ཟེར་དགོས་རེད། ང་ཚོ་བོད་མི་ས་ཡ་དྲུག་གི་ཐུན་མོང་མ་ཡིན་པའི་ད་ག་ཚོད་ཡི་དམ་ལ་ཡང་ཡིན་ཟེར་བྱས་དེའི་བཞུགས་ས་ལ་སོགས་པ་དེ་འདྲ་གི་ཆེད་དུ་ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་བཞེངས་གནང་བ་རེད། ཕྱག་སྟོང་སྤྱན་སྟོང་དེའི་གཟུངས་གཞུག་ལ་ད་ལྟ་ཙན་དན་སྦྲུལ་གྱི་སྙིང་པོ་རང་བྱོན་ལ་ཕེབས་པའི་སྐུ་དེ་གཟུངས་གཞུག་ལ་ཕུལ་ནས་གཙུག་ལག་ཁང་བཞེངས་ཚར་བའི་རྗེས་ལ་ད་སྐུ་རྟེན་གྱི་གཙོ་བོ་ཨ་ནི་ཇོ་བོ་རང་བྱུང་ལྔ་ལྡན་ཟེར་དེ་བཞེངས་གནང་། ཨ་ནི་ཇོ་བོ་རང་བྱུང་ལྔ་ལྡན་བཞེངས་ཡ་དེ་བོད་ལ་ཡིན་པས་ན་སྦྱིན་བདག་བཞེངས་གནང་བ་རེད། སྦྱིན་བདག་ད་སང་ཉིན་སྦྱིན་བདག་བཞེངས་ཡིན་པས་ན་དེ་རིང་སྦྱིན་བདག་དེ་གྲ་སྒྲིག་བྱས། ཨ་ནི་དོ་དགོང་ཆོས་རྒྱལ་སྲོང་བཙན་སྒམ་པོ་མར་གཟིམ་སའི་དབུ་སྔས་ཀྱི་འཁྲིས་ལ་ད་ཐུགས་སྨོན་གནང་ཡ་ཆེད་དུ་བཞེངས་གནང་བ་རེད། ཐུགས་སྨོན་གནང་ཡ་ཆེད་དུ་བཞེངས་གནང་པའི་སྐབས་ལ་སང་ཉིན་ཞོགས་པའི་སྐུ་དེ་རང་བཞིན་ལ་ཡང་རང་བྱོན་ལ་ཕེབས་བསྡད་ཡོད་རེད། རང་བྱོན་ལ་ཕེབས་ཡོང་དུས་ཆོས་རྒྱལ་སྲོང་བཙན་སྒམ་པོས་ད་ཕྱོགས་གཅིག་ནས་སྐུ་དེ་རང་བྱོན་ལ་ཕེབས་ཤག་ཧ་ཅང་ཡག་པོ་བྱུང་ཤག་ཡིན་པ་ཡིན་ནའི་ད་ག་རེ་སེམས་ཕངས་པ་གཅིག་ལ་ཨ་ནི་ཤྲི་ལང་ཀ་ནས་གདན་དྲངས་པའི་ཙན་དན་སྦྲུལ་གྱི་སྙིང་པོ་བཟུང་དེ་སྐུ་དེ་ངས་གཟུངས་གཞུག་ལ་ཕུལ་དགོས་བསམ་གྱི་དེ་དེ་བྱུང་མ་སོང་ཟེར་གསུངས་པའི་སྐབས་ལ་ཨ་ནི་སྐུ་དེ་དེ་གལ་ཆེན་མ་རེད། དེ་ནས་ཡར་ཕུལ་ན་འགྲིག་གི་རེད་ཟེར་གསུངས་ནས་ཨ་ནི་ཤབ་ཏ་ཡར་འཛེགས་བྱས་ཨ་ནི་དེ་ནས་ཡར་ཕེབས་ཏེ་གཟུངས་གཞུག་ལ་ཕུལ་ནས་ཕུལ་གནང་བ་རེད། གཟུངས་གཞུག་ལ་ཕུལ་ནས་སྐུ་དེ་ད་ལྟ་ཡར་ཤབ་ཏ་དེ་ཡར་འཛེགས་གནང་བ་དེ་59འི་གོང་གི་བར་དུ་གཏོར་བཤིག་མ་བྱས་པའི་བར་དུ་སྐུ་དེ་འདི་འདྲའི་ཤབ་ཏ་འཛེགས་པ་དེ་དངོས་སུ་མཇལ་ཡོད་རེད། དེ་འདྲ་བྱས་པའི་ད་སྐུ་ཅིག་རེད། སྐུ་དེའི་ད་ལྟ་སྦྱིན་བདག་གི་དེ་འོག་ལ་ཞལ་རས་གཉིས་འདུག་བ། ཞལ་རས་གཉིས་པོ་དེ་རེད། ད་ཆོས་རྒྱལ་སྲོང་བཙན་སྒམ་པོའི་སྐབས་ལ་བཞེངས་པའི་སྐུ་དང་ཤོས་ད་ལྟ་ང་ཚོ་རང་བྱོན་ལ་ཕེབས་པའི་ཞལ་རས་གཉིས་དེ་འདི་རེད། ད་ཞལ་རས་གཉིས་དེ་ག་རེ་རེད་ལབ་པ་ཡིན་ན། 1957 ག་ཚོད་ད། 1957། ད་དཔེར་ན་ང་ཚོ་1962ནས་76བར་དུ། 1966ནས་76བར་དུ་ལོ་10འི་རིང་ག་བོད་ལ་ཡང་རིག་གནས་གསར་བརྗེ་བྱུང་བ་རེད། རིག་གནས་གསར་བརྗེ་མ་བྱུང་བའི་ལོ་གཅིག་གཉིས་ཀྱི་གོང་ལ་སྐུ་མདུན་ལ་ད་མཚན་ནམ་ང་ཚོ་ཁ་ཐུག་བཤད་པ་ནི་རྨི་ལམ་ཅིག་བཏང་གནང་བ་རེད། མཚན་ནམ་ཅིག་རྨི་ལམ་དེའི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་ལྷ་སའི་གཙུག་ལག་ཁང་ལ་ཡང་ཨ་ནི་མཆོད་མཇལ་གནས་གཟིགས་ལ་ཕེབས་པའི་རྨི་ལམ་ཅིག་བཏང་གནང་། རྨི་ལམ་ད་གཙུག་ལག་ཁང་ལ་མར་ཕེབས་པའི་སྐབས་ལ་ཨ་ནི་དང་པོ་དེ་ལ་ང་ཚོ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་ད་ལྟ་དེ་རང་བྱུང་ལྔ་ལྡན་གྱི་ལྷ་ཁང་དེ་སླེབས་རེད། དེ་ནས་ལྷ་ཁང་གཉིས་གསུམ་ཕྱིན་པའི་རྗེས་ལ་གཞི་ནས་ད་ལྟ་རྟེན་གཙོ་ཇོ་བོ་ཤཱཀྱ་མུ་ནེ་ཡོད་ས་དེ། ཇོ་བོ་ཤཱཀྱ་མུ་ནེ་ད་ལྟ་སྐུ་པར་དོ་ཅིག་ཡོད་རེད། གང་བྱས་ན་རོ། ཇོ་བོ་ཤཱཀྱ་མུ་ནེ་ཕ་གི་འདུག་བ། འོ་ཕ་གིའི་ལྷ་ཁང་དེ་སླེབས་ཀྱི་རེད། དེའི་ལྷ་ཁང་དེའི་རྒྱལ་སྒོ་འཁྲིས་ལ་སླེབས་པ་ད་ག་ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་འདྲས་ཡོད་པ་དེ་ཨ་ནི་མི་ནང་བཞིན་མར་ཐོན་བྱས་ཨ་ནི་ཡར་ཤོག་ཟེར་གྱི་ག་ད་བརྡ་བཏང་པའི་དེ་འདྲས་ཀྱི་མཚན་ལམ་ཅིག་རྨིས་པ་རེད། དེ་ནས་མི་ནི་སྐུ་མདུན་ཡར་ལྷ་ཁང་དེ་ལ་མཇལ་ཁ་ཕེབས་པའི་སྐབས་ལ་ཨ་ནི་མི་ལ་མི་ང་ཚོ་ཐམས་ཅད་ཆེ་ཐ་མ་ནང་བཞིན་བྱས་ནས་དེ་འདྲས་ཀྱི་རྣམ་པ་བྱུང་། ཨ་ནི་ལྷག་པར་དུ་ག་རེ་ཟེར་དགོས་རེད། ད་ལྟ་དེ་ཚོ་ཚིགས་བཅད་ཅིག་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས། བསྟན་འགྲོའི་ལོ་ལོན་མ་མཆིས་ཤིང་། སྟོབས་དང་ལྡན་པའི་བརྩོན་འགྲུས་ཀྱིས། བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཟེར་གྱི་ཚིག་འདི་ཨ་ནི་སྤྱན་རས་གཟིགས་དང་སྐུ་མདུན་མཉམ་དུ་གསུངས་པ་དེ་འདྲས་ཀྱི་རྨི་ལམ་བཏང་གནང་བ་རེད། རྨི་ལམ་དེས་ད་ག་རེ་ཟེར་དགོས་རེད། ལུང་བསྟན་འདྲ་པོ་ཅིག་ལ་ད་མ་འོངས་པ་ལ་ཡང་ང་ཚོ་བོད་ལ་ཡང་ད་རིག་གནས་གསར་བརྗེ་ཚུགས་རབས་ཡོད་པ་ཡིན་ཙང་དེ་འདྲས་ཀྱི་དཀའ་ངལ་ཆེན་པོ་འཕྲད་ཀྱི་ཡོད་པ། ཨ་ནི་གང་ལྟར་ང་ཚོ་མི་བོད་མི་ཚང་མས་གང་ལྟར་སེམས་ཤུགས་བརྩོན་འགྲུས་བརྩམ་དགོས་ཡ་གི་དེ་འདྲས་ཀྱི་ལུང་བསྟན་ཅིག་རྨིས་གནང་བ་རེད། དེ་ནས་བྱས་པ་ཅིག་ད་ལོ་གཅིག་གཉིས་རྗེས་ལ་66་ནས་77་བར་དུ་རིག་གནས་གསར་བརྗེ་ཚུགས་པའི་སྐབས་ལ་ཨ་ནི་ང་ཚོ་རང་བྱུང་ལྔ་ལྡན་ཟེར་གྱི་སྐུ་དེ་གཏོར་ནས་ཨ་ནི་དེའི་རྗེས་ལ་ད་76་ཡན་ཡོད་ལ་ཡང་སྐུ་དེ་ཉིད་ད་སྐབས་དེ་དུས་ཀྱི་ང་ཚོ་བོད་མི་ཁ་སོ་རེད། ད་ཐུགས་སྣང་ཅན་ཁོང་ཚོས་ཉར་ཚགས་གནང་ནས་དེ་འདྲའི་དབུ་གསུམ་གྱི་རིམ་པ་བྱས་ནས་སྐུ་མདུན་ལ་ཡང་ཕུལ་བའི་ཉར་ཚགས་བྱས་ནས་རྗེས་ལ་ད་1970་དོན་དག་གི་ད་ཁ་སོ་ད་རྗེས་ལ་མ་ཨ་ནི་སྐུ་མདུན་ལ་ཕུལ་ནས་གཅིག་དེ་ད་ལྟ་གཟུངས་གཞུག་ལ་ཕུལ་ཡོད་རེད། ད་གཉིས་དེ་ད་ལྟ་འདི་ལ་ཡང་དྲན་རྟེན་ཆེད་དུ་བཞག་གནང་བ་དེ་རེད། ད་འདི་ག་རེ་བྱས་ནས་རྩ་ཆེན་པོ་ཆགས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ད་ཅི་གོང་ལ་ང་ཚོ་མཚན་དེ་ལ་རང་བྱུང་ལྔ་ལྡན་ཞུ་འདུག་བ། རང་བྱུང་ལྔ་ལྡན་ཟེར་དེ་གཅིག་དེ་ད་ཅི་གཟུངས་གཞུག་ལ་ཕེབས་པའི་ཨ་ནི་ཙན་དན་སྦྲུལ་གྱི་སྙིང་པོའི་སྐུ་རང་བྱོན་གཅིག་གཉིས་པ་དེ་ལ་ཡང་ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་འཇིམ་པ་ལས་གྲུབ་པ་དེ་རང་བཞིན་གྱིས་ཡར་ལྷུན་གྱིས་གྲུབ་པ་རེད་བ། དེ་ཡི་སྐུ་གཉིས། དེ་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་དང་ཆོས་རྒྱལ་སྲོང་བཙན་སྒམ་པོ་དེ་སྤྱན་རས་གཟིགས་ཀྱི་སྤྲུལ་པ་རེད། དེ་ནས་ཇོ་མོ་ཁྲོ་ཁ་ཟེར་རྒྱ་བཟའ་དང་བལ་བཟའ་གཉིས་དེ་ད་ཅི་ཕ་གིའི་ངོ་སྤྲོད་ཞུས་པ་ནང་བཞིན་ཇོ་མོ་ཁྲོ་གཉེར་ཅན་དང་ཨ་ནི་རྗེ་བཙུན་སྒྲོལ་མའི་སྤྲུལ་པ། རྗེ་བཙུན་སྒྲོལ་མའི་སྤྲུལ་པ་དེ་ཨ་ཅེ་རྒྱ་བཟའ། ཇོ་མོ་ཁྲོ་གཉེར་ཅན་གྱི་སྤྲུལ་པ་དེ་ཨ་ཅེ་བལ་བཟའ། ཁོང་རྣམ་པ་ཚོ་གསུམ་དེ་པོ་ཏཱ་ལ་ལ་འཛོམས་ཡས་དེ་ད་ཅི་ང་ཚོ་རི་བོ་པོ་ཏཱ་ལའི་ལོ་རྒྱུས། རིའི་རྩ་བ་དང་རིའི་སྐེད་པ་དང་རིའི་རྩེ་མོ་གསུམ་འགྲེལ་བཤད་བརྒྱབ་པ་དེ་ཆ་མཚུངས་པོ་ཡོད་རེད་ཟེར་ཏེ་འདི་རེད། ཁོང་གསུམ་པོ་ལ་པོ་ཏཱ་ལ་ལ་ཡ་ཞལ་འཛོམས་པ་ནང་བཞིན་བྱས་ནས་བྱས་ཙང་ཨ་ནི་ཁོང་གསུམ་མཐའ་མ་ཆོས་རྒྱལ་སྲོང་བཙན་སྒམ་པོ་དང་རྒྱ་བཟའ་བལ་བཟའ་ད་ཡབ་སྲས་གསུམ་ཟེར་གྱི་ཡོད་རེད་བ། ཁོང་རྣམ་པ་ཚོ་མཐའ་མ་ང་ཚོ་ད་གསུང་སྟངས་གཞན་དག་ཅིག་རེད་ད། ཐུན་མོང་མ་ཡིན་པའི་ཆོས་ཀྱི་དབང་དུ་གསུངས་པའི་ལོ་རྒྱུས་བྱས་པ་ཡིན་ན་ཨ་ནི་མཐའ་མ་དགོངས་པ་རྫོགས་ཁ་ལམ་དེ་ལ་གཙུག་ལག་ཁང་ལ་མཆོད་མཇལ་ཕེབས་བྱས་ཨ་ནི་ཁོང་གསུམ་པོ་ལ་ཨ་ནི་སྐུ་དེ་ལ་ཡ་ཨ་ནི་ཐིམ་ནས་ཡལ་ནས་ཨ་ནི་དགོངས་པ་མྱ་ངན་ལས་འདས་པ་རེད་ཅེས་གསུང་གི་ཡོད་རེད། དེ་ཡིན་དུས་རང་བཞིན་དུ་གྲུབ་པའི་སྐུ་ལྔ་ཟེར་དེ། གཅིག་དེ་ད་ཅི། ཨ་ནི་གཟུངས་གཞུག་ལ་ཕེབས་པའི་ཙན་དན་སྦྲུལ་གྱི་སྙིང་པོའི་རང་བྱོན་གཅིག་ཨ་ནི་དེའི་གཟུངས་གཞུག་ལ་ཕེབས་པའི་ཕྱི་ཡི་གི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་འཇིམ་པ་ལས་གྲུབ་པའི་རང་བྱོན་ལ་ཕེབས་པ་གཉིས། ཨ་ནི་སྲོང་བཙན་སྒམ་པོ་རྒྱ་བཟའ་བལ་བཟའ་གསུམ་དེ་ལ་ཐིམ་པ་ཡིན་ད་རང་བཞིན་དུ་གྲུབ་པའི་སྐུ་ལྔ་ཟེར་གྱི་ཧ་ཅང་གི་རྩ་ཆེན་པོ་བརྩི་ཡ་གི་སྐུ་དེ་འདི་ཆགས་བསྡད་རེད། གཅིག་ནས་ཕྱོགས་གཅིག་ནས་ང་ཚོ་ལྷ་ས་ཟེར་གྱི་མིང་ཐོགས་ས་དེ་སྐུ་དེའི་ཐོག་ནས་བྱུང་བ་རེད་ཟེར་གྱི་ཡོད་རེད། ལྷ་ཐུགས་རྗེ་ཆེན་པོ་བཞུགས་སའི་ས་ཆ་ཡིན་པ་ཡིན་ཙང་ཨ་ནི་དེའི་ས་ཆ་དེ་ལ་ལྷ་ས་ཟེར་མིང་ཐོགས་ས་ད་ཁ་ཤས་ཡོད་པ་ནང་ནས་གཅིག་ཡང་སྐུ་དེ་དང་འབྲེལ་བ་ཡོད་རེད། གང་ལྟར་སྐུ་དེ་ང་ཚོ་དུས་རྒྱུན་ཡོངས་གྲགས་ཀྱི་བྱས་ཙང་བོད་ཀྱི་ད་ཐུན་མོང་མ་ཡིན་པའི་ལྷ་སྐལ་ཆགས་བསྡད་ཡོད་རེད། དེའི་ནང་ལོགས་ནས་བོད་ལ་ནང་ཆོས་ཨ་ནི་དར་བའི་རྗེས་ཀྱི་ཨ་ནི་སྐུ་རྟེན་གྱི་དང་ཤོས་དེ་རེད། དེ་ཡིན་པ་ཙམ་མ་ཟད་ཆོས་རྒྱལ་སྲོང་བཙན་སྒམ་པོས་གདན་དྲངས་པའི་སྐབས་ལ་བོད་མི་ས་ཡ་དྲུག་གི་ང་ཚོ་ཐུགས་དམ་གྱི་རྟེན་ཡང་ན་ཡི་དམ་ལ་ཡང་ཨ་ནི་ག་རེ་འབྲེལ་བ་ཆགས་ཡོད་རེད། དེ་ག་ནས་གདན་དྲངས་ན་དགོངས་པ་བཞེས་པའི་སྐབས་ལ་ཨ་ནི་རྫུ་འཕྲུལ་གྱི་ཐོག་ནས་ཁོ་རང་གི་སྤྲུལ་པ་བསྟན་ནས་བཞེངས་ཁ་ཟེར་ད་གཟུངས་གཞུག་ལ་སོགས་པ་གདན་དྲངས། དེ་ནང་བཞིན་གྱི་ད་དེ་མ་ཡིན་པའི་རིན་ཆེན་རིགས་མང་པོ་ཡོད་རེད། ང་ཚོ་ད་རྒྱ་གར་འཕགས་པའི་ཡུལ་གྱི་ས་སྣ་ཆུ་སྣ་ལ་སོགས་པ་དེ་ལ་གདན་དྲངས་ཨ་ནི་བཞེངས་གནང་པ་ཅིག་ཆགས་རེད། འོ་དེའི་ད་སྐུ་དེ་འདི་རེད། དེ་ཡིན་དུས་ཙང་དེ་ང་ཚོ་ཧ་ཅང་གི་གནད་འགག་ཆེན་པོ་གཅིག་རེད། ད་དེ་ནས་དེ་ནས་གཉིས་པ་དེ་ད་ཅི་གུ་རུའི་སྐུ་དེ་སྤྱི་ཡོངས་ཀྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དེ་ཞུས་ཚར་བ་རེད། ད་ག་རེ་བྱས་ནས་དཔེར་ན་རྡ་རམ་ས་ལ་ཡ་ནི་འདི་འདྲས་ཀྱི་གུ་རུའི་སྐུ་དེ་ག་རེ་བྱས་ནས་བཞེངས་པ་རེད་ཟེར་ལབ་པ་ཡིན་ན། 1957་དང་58་ཀྱི་གཡས་གཡོན་ལ་ད་ང་ཚོ་59་ལ་བོད་ད་ཁྱོན་ཡོངས་ཤོར་རེད་བ། 57་དང་58་བར་དུ་ལ་ད་མདོ་སྟོད་སྨད་ནས་བྱས་པ་ཅིག་གི་ཡ་རྒྱ་མིས་བཙན་འཛུལ་བྱས་ནས་ཤོར་འགྲོ་གི་ཡོད་རེད། དེའི་སྐབས་ལ་ཨ་ནི་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཟེར་སྤྱི་ཡོངས་ཀྱི་བླ་མ་ག་ཚོད་རེད། ང་ཚོ་ཨ་ནི་ཕྱི་ལོགས་ལ་བལྟས་པ་ཡིན་ན་སྤྲང་པོའི་རྣམ་པ་འདྲ་པོ་ཅིག་དཔེར་ཨ་ཆུང་ནང་བཞིན་ཅིག་གི་ཁུར་ཚ་ཁུར་ནས་ཕེབས་འགྲོ་མཁན་ཅིག་ཡིན་པ་ཅིག་རེད། སྤྱི་ཡོངས་ཀྱི་ག་ཚོད་ད་མིའི་ཆོས་ལུགས་རིས་མེད་གནང་མཁན་བླ་མ་སྐྱེས་བུ་དམ་པ་འདི་འདྲ་ཅིག་ཡོད་རེད། ཁོང་ལྷ་ས་ལ་ཕེབས་པའི་སྐབས་ལ་ཨ་ནི་ཁོང་གིས་ད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་རེད་ཤག་དེ་ཡིན་དུས་བོད་སྤྱི་ཡོངས་ཀྱི་ང་ཚོ་ཞབས་བརྟན་གྱི་ཐོག་ནས་ཨ་ནི་ལྷ་སའི་ད་ལྟ་ཇོ་བོ་གི་གཙུག་ལག་ཁང་ད་ཇོ་བོ་གི་ད་བཞུགས་ཁྲི་ཕྱོགས་བཞི་ལ་ཡང་ཨ་ནི་མཆོད་རྟེན་བཞི་བཞེངས་དགོས་ཡ་ད་ལྷ་ལྡན་གཙུག་ལག་ཁང་གི་ཨ་ནི་ག་ཚོད་རེད་ནང་ལོགས་ལ། ཨ་ནི་དཀྱིལ་འཁོར་དེ་ལ་ཡང་ཨ་ནི་གུ་རུ་ད་ལྟ་སྣང་སྲིད་ཟིལ་གནོན་ད་གུ་རུ་རིན་པོ་ཆེ་ལ་ཡང་གུ་རུ་སངས་རྒྱས་ལ་སོགས་པ་སྐུའི་རྣམ་འགྱུར་མང་པོ་ཡོད་པའི་ནང་ནས་གུ་རུ་སྣང་སྲིད་ཟིལ་གནོན་བཞེངས་དགོས་འདུག་བྱས་བྱས་སྐབས་དེ་དུས་བཀའ་ཤག་ལ་མར་ཞབས་རིམ་འདྲ་པོ་ཕབ་གནང་བ་རེད། ཡིན་ནའི་སྐབས་དེ་དུས་ཀྱི་བཀའ་ཤག་ཐུགས་འགན་བཞེས་མཁན་རྣམ་པ་ཚོས་ཨ་ནི་ཞབས་རིམ་བསྒྲུབ་པ་ལ་ ཆ་ཚང་ཞིག་མ་གྲུབ་པ། ཡང་ན་ཇི་མ་ཇི་བཞིན་མ་གྲུབ་པའི་རྣམ་པ་རེ་ཆགས་པ་རེད། གང་ཡིན་ཟེར་ན་ལྷ་སའི་ཇོ་བོ་གི་ཕྱོགས་བཞི་ཁ་སང་བཞུགས་ཁྲི་ཕྱོགས་བཞི་མཆོད་རྟེན་བཞི་དེ་བཞེངས་གནང་ཡོད་མ་རེད། ཨ་ནི་གུར་བཞེངས་པ་རེད་དེ། ཡང་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱིས་གུར་སྣང་སྲིད་ཟིལ་གནོན་བཞེངས་པ་ཡིན་ན། སྣང་སྲིད་ཟེར་དུས་ང་ཚོ་ད་ག་ཚོད་རེད། སྣོད་ཀྱི་འཇིག་རྟེན་བཅུད་ཀྱི་སེམས་ཅན་ཚང་མ་ལ་ཟིལ་གྱིས་གནོན་མཁན་ཟེར་གྱི་མཚན་ཁོ་རའི་ཐོག་ནས་ད་རྒྱ་མིའི་ཁ་གནོན་འདྲ་པོ་བྱས་ནས་ག་ད་ལ་སོགས་པ་དེ་འདྲས་ཀྱི་དམིགས་བསལ་གྱི་ཕན་ཐོགས་ཡོང་གི་ཡོད་ས་རེད། མཚན་ཐོག་ནས་མཚན་གཟི་བརྗིད་ཐོག་ནས། དེ་བཞེངས་སོང་དུས་དེ་མ་བཞེངས་པ་བྱས་གུར་རྒྱ་གར་མ་ཟེར་དེ་བཞེངས་པ་རེད། གུར་རྒྱ་གར་མ་ཟེར་དེ་ད་ཅི་མཁན་སློབ་ཆོས་གསུམ་གདན་འཛོམས་དུས་བསམ་ཡས་གཙུག་ལག་ཁང་ལ་བཞེངས་པའི་ད་སྐུ་རྙིང་པ་ཅིག་གིས་དེ་ལ་དཔེ་བལྟས་ནས་ཨ་ནི་གུར་རྒྱ་གར་མ་ཟེར་དེ་ལྷ་སའི་གཙུག་ལག་ཁང་ལ་བཞེངས་གནང་བ་རེད། དེ་བཞེངས་པ་ཡིན་ཙང་ཨ་ནི་བཞེངས་ཚར་ནས་58་ཀྱི་ཡན་དུ་བ་ཅིག་ལ་ཨ་ནི་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ལ་ཡང་ཨ་ནི་ཁྱེད་རང་གིས་གསུངས་པ་ནང་བཞིན་གུར་བཞེངས་ཚར་བ་ཡིན། ཨ་ནི་དེ་རབ་གནས་ལ་ཡང་ཆིབས་བསྒྱུར་གནང་རོགས་གནང་ཞེས་གདན་འདྲེན་ཞུས་པ་རེད། རབ་གནས་ཕེབས་པའི་སྐབས་ལ་ཨ་ནི་གུར་སྣང་སྲིད་ཟིལ་གནོན་བཞེངས་གནང་ཡོད་མ་རེད། གུར་རྒྱ་གར་མ་བཞེངས་གནང་ཡོད་རེད། ཨ་ནི་སྐབས་དེ་ཁོང་གིས་ག་རེ་གསུངས་པ་རེད། ཨ་ཁ། དངོས་གནས་བྱས་པ་ཡིན་ན་གུར་སྣང་སྲིད་ཟིལ་གནོན་བཞེངས་དགོས་རེད། ཡིན་པས་ན་ཁྱེད་རང་ཚོས་གུར་རྒྱ་གར་མ་བཞེངས་པ་རེད། ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་ནི་སྐུ་འཁོར་ཧྲག་བསྡུས་ཅིག་རྒྱ་གར་འཕགས་པའི་ཡུལ་ལ་ཨ་ནི་ཕེབས་ཐུབ་མདོག་ཁ་པོ་རེད། ཨ་ནི་ཞལ་ཏ་དེ་གས་དཀའ་ལས་ཁག་པོ་ཡོང་གི་རེད་ཟེར་བྱས་དེ་འདྲ་གསུངས་པའི་ལོ་རྒྱུས་ཡོད་རེད། དེ་གསུངས་པ་ནང་བཞིན་བྱས་ནས་ག་ད་59ལོ་ཡང་ང་ཚོ་བོད་ལ་དུས་འགྱུར་བྱུང་ནས་ཁོང་གི་ལུང་བསྟན་གསུངས་པ་ནང་བཞིན་བྱས་བྱས་བྱུང་བ་རེད་བ། དེ་འདྲ་ཡིན་དུས་ད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐབས་དེ་དུས་སྐུ་ན་ཆུང་ཆུང་རེད། ཨ་ནི་ད་བོད་ལ་ཡང་འཇམ་དབྱངས་མཁྱེན་བརྩེ་ཆོས་ཀྱི་བློ་གྲོས་ཀྱི་ལུང་བསྟན་བསྟན་པ་ནང་བཞིན་བྱས་ནས་བཞེངས་ཐུབ་མེད་པ་ཡིན་ཙང་ད་དེའི་ང་ཚོ་སྐུ་ཚབ་ཀྱི་ཚུལ་དུ་ཨ་ནི་རྒྱ་གར་འཕགས་པའི་ཡུལ་ལ་ཕེབས་པའི་རྗེས་ལ་ད་ལྟ་གུར་སྣང་སྲིད་ཟིལ་གནོན་ཟེར་དངོས་གནས་བྱས་ན་འདི་འདྲ་བཞེངས་དགོས་ཀྱི་ཡོད་རེད། འོ་དེ་ཨ་ནི་ཚིག་གཅིག་གཙུག་ལག་ཁང་ལ་ཡང་ཨ་ནི་བཞེངས་གནང་བ་རེད། དེ་ནང་བཞིན་གྱི་ད་ལྟ་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་འདི་ང་ཚོ་ཞལ་སློག་ས་དེ་བོད་ལ་ཕར་ཁ་ལོག་ཡོད་རེད། བོད་རྒྱ་གར་འཕགས་པའི་ཡུལ་ནས་བྱས་པ་ཡིན་ན་ཤར་ལ་འཁེལ་གྱི་ཡོད་ཙང་ཉི་མ་ཤར་སའི་ཕྱོགས་ལ་ཕར་ཞལ་སློག་ནས་ད་ང་ཚོ་བོད་ལ་ཡ་ཁ་སོ་ད་མི་འཕགས་པ་སྤྱན་རས་གཟིགས་འདི་བོད་ཀྱི་ལྷ་སྐལ་རེད། སྤྱན་རས་གཟིགས་ཀྱི་གདུལ་ཞིང་འདི་བོད་རེད། གདུལ་བྱ་འདི་ང་ཚོ་བོད་མི་རེད། དེ་ཡིན་དུས་དེ་ཚོར་ཕར་ཟེར་ཡག་ཆེད་དུ་བོད་ལ་ཕར་ཞལ་སློག་ཡ། དེ་ཅིག་ང་ཚོ་ཕ་གི་ལ་ཞུས་པ་ནང་བཞིན་རེད། ཨ་ནི་ང་ཚོ་ཡང་སྐད་གསར་ལུགས་བཟང་བྱས་བྱས་སོ་སོའི་རང་ཡུལ་ལ་ལོག་ཡ་བྱུང་པ་ཡིན་ན་ཨ་ནི་སྤྱན་རས་གཟིགས་ཕྱག་སྟོང་སྤྱན་སྟོང་དེ་ཡང་ཞབས་ད་དབུ་དང་ཕྱག་དང་ཞབས་ལ་སོགས་པ་དེ་གས་ཨ་ནི་ལྷུ་བཤིག་བྱས་ང་ཚོ་སྤྱོད་སྲོལ་བཤིག་བྱས་ཨ་ནི་བོད་ལ་ཕར་གདན་འདྲེན་ཞུ་ཡ་ཅིག་བཞག་གནང་ཡོད་རེད། འོ་དེ་ད་དགོས་པ་རྒྱུ་མཚན་རེ་ཅིག་འདི་རེད། ལགས་སོ། ང་འདི་ལས་མེད་འགྲོ། དེ། ད་དེ་ནས་ང་ཚོ་སྐུ་རྟེན་གཙོ་བོ་ཞུས་ཚར་བ་རེད། ད་ང་ཚོ་སྐུ་གསུང་ཐུགས་ཟེར་ནང་ནས་ད་གཙོ་བོ་གསུང་རྟེན་འདི་གལ་ཆེ་ཤོས་རེད་བ། ང་ཚོ་མཛད་པ་སྐོར་ནས་གསུང་དགོས་ནས་མཛད་པ་མཆོག་ཡིན་གསུངས་པ་ནང་བཞིན་སྐུ་གསུང་ཐུགས་ཀྱི་མཛད་པའི་ནང་ལོགས་ནས་མཆོག་ཏུ་གྱུར་པའི་མཛད་པ་དེ་གསུང་རྟེན་རེད། དཔེར་ན་སྟོན་པ་བཅོམ་ལྡན་འདས་རྒྱ་གར་འཕགས་པའི་ཡུལ་ལ་ལོ་2563གོང་ལ་བྱོན་པ་རེད་དེ། ཡིན་ནའི་ང་ཚོས་ཞལ་མཇལ་ཡོད་མ་རེད། ཞབས་ཟིན་ཡོད་མ་རེད། གསུང་ཐོས་ཡོད་མ་རེད། ཡིན་པ་ཡིན་ནའི་ད་ཁོང་གིས་གསུངས་པའི་ཆོས་སྐོར་84000། ད་མདོར་བསྡུས་པ་ཡིན་ན་ང་ཚོ་བཀའ་འགྱུར་ཨ་ནི་པོ་ཏི་108འདི་ལེགས་སྦྱར་སྐད་ནས་ཨ་ནི་བོད་སྐད་ལ་ཡང་ང་ཚོ་བོད་པའི་ལོ་ཙཱ་བ་233དེ་འདྲ་ཅིག་གིས་ཚུར་བསྒྱུར་གནང་ནས་ད་ལྟ་ང་ཚོས་མཇལ་རྒྱུ་ཡོད་པ་དེ་སྐལ་པ་བཟང་པོ་གཅིག་རེད། དེ་ཡིན་དུས་ང་ཚོ་ཡོངས་གྲགས་ཀྱི་ད་བཀའ་འགྱུར་འདི་བཀའ་འགྱུར་གྱི་རིགས་འདྲ་པོ་འདི་ཕྱོགས་གཉིས་ལ་ཡོད་ཞེས་འདི་རེད། ད་ཐོད་རྟེན་གོང་བཏགས་པ་ཡིན་ན་ང་ཚོ་ཐོད་རྟེན་གཅིག་དེ་བསྡད་འདུག་བ། སྐུ་གསུང་ཐུགས་ནས། ད་འདི་ང་ཚོ་ཡང་རྩ་ཆེན་པོ་གཅིག་དེ་འདི་རེད། འདི་སྐྱིད་གྲོང་ཇོ་བོ་ཝ་ཏི་བཟང་པོ་ཟེར་འདི་རེད། འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དང་པོ་ཆོས་རྒྱལ་སྲོང་བཙན་སྒམ་པོས་ང་ཚོ་བོད་མི་ས་ཡ་དྲུག་གི་ཨ་ནི་ཡི་དམ་གྱི་ཆེད་དུ་སྤྱན་རས་གཟིགས་གདན་དྲངས། ད་འདི་གདན་དྲངས་པའི་རྗེས་ལ་ད་ཁོ་རང་རང་གི་ཐུན་མོང་སྲོང་བཙན་སྒམ་པོ་རང་ཉིད་ཀྱི་ཨ་ནི་ལས་དང་སྐལ་བ་ཡོད་པའི་ཨ་ནི་ཡི་དམ་དེ་ག་པར་བཞུགས་ཡིན་ན་དགོངས་པ་བཞེས་པའི་སྐབས་ལ་ཡང་བསྐྱར་དགེ་སློང་ཨ་ཀ་ར་མ་ཏི་ཤི་ལ་ཟེར་ཡ་དེ་ཨ་ནི་བལ་ཡུལ་དང་བོད་ཀྱི་ས་མཚམས་ཀྱི་དེ་ལ་ཡང་འོད་ཟེར་འཕྲོས། ཨ་ནི་ཤིང་ནགས་ཅིག་གི་དཀྱིལ་ལ་ཡང་ཤིང་ཙན་དན་སྡོང་པོ་གཅིག་ཡོད་རེད། ད་དེ་སྒྲུང་རིང་པོ་རེ་ཡོད་རེད་མ་གཏོགས་དེ་ལ་ཡང་ཨ་ནི་ཤིང་ཙན་དན་དེ་སྤྱི་ཡོངས་ཀྱི་ཉི་མའི་གོ་ལ་ཤིང་ཡིན་པ་ལ་མཚན་ནག་གོ་ལ་ཡང་ཤིང་དེ་ལ་འོད་ཟེར་འཕྲོས་ཡོང་མཁན་ཅིག་ཨ་ནི་ཤིང་དེས་ག་རེ་ཟེར་ངོས་འཛིན་ཐུབ་པ་རེད་ལབ་ཡོང་དུས་དེའི་ལུང་པའི་ཕུ་དེ་ལ་ཡང་ཨ་ནི་ལུང་པ་དེའི་རྒྱལ་པོ་ཕྱུག་པོ་ཡིན་པ་བྱས། ཕྱུག་པོ་དེ་ལ་ཡང་ཨ་ནི་མ་ཧེ་དང་བ་ཕྱུགས་ལ་སོགས་པ་དེ་འདྲ་མང་པོ་ཡོད་པ་བྱས། ཨ་ནི་དེ་འདྲས་ཀྱི་ཨ་ནི་མ་ཧེ་འཚོ་མཁན་སྤུ་གུ་ཅིག་ཁོ་ཉི་མའི་གོ་ལ་རི་དེའི་ཤིང་ནགས་གསེབ་ལ་ཡང་ཨ་ནི་མ་ཧེ་དང་བ་ཕྱུགས་འཚོ་ག་འགྲོ་གི་ཡོད་རེད། ཉི་མ་གཅིག་བ་ཕྱུགས་ཡིན་ན་མ་ཧེ་ཡིན་ན་གཅིག་བརླག་བྱས་ག་ད་དགོང་དག་མར་སླེབས་དུས་འོ་མ་བཞོ་ཡ་ཅིག་མེད་པ་ཆགས་ཀྱི་ཡོད་རེད། སྤྱི་ཡོངས་ཀྱི་ད་མི་བཞོ་བ་ཡིན་པ་ཅིག་ལ་ཨ་ནི་རྒྱལ་པོས། དེའི་རྒྱལ་པོ་དེས་སྤུ་གུ་དེ་ལ་ཁྱེད་རང་གིས་ཉི་མའི་གོ་ལ་ཡང་ཨ་ནི་འོ་མ་བཞོས་ནས་བཏུང་གི་འདུག་བསྐུར་གི་འདུག་ཟེར་ཏེ་ཞུས་པའི་སྐབས་ལ་སྤུ་གུ་དེ་ངས་དེ་འདྲ་ཅིག་བྱེད་ཀྱི་མེད། ཨ་ནི་སང་ཉིན་དེ་ཁོ་ཚོས་རྟགས་བརྒྱབ་ནས་བ་ཕྱུགས་དེ་ག་པར་འགྲོ་གི་འདུག་འཚོལ་བའི་སྐབས་ལ་བ་ཕྱུགས་དེ་ཨ་ནི་ཤིང་ནགས་དཀྱིལ་སླེབས་པའི་སྐབས་ལ་བ་ཕྱུགས་གཞན་དག་དང་མ་འདྲེས་པ་བྱས་བྱས་ཨ་ནི་ཤིང་དེ་ཤིང་ནགས་དཀྱིལ་ལ་ཕྱིན། དེ་རྗེས་འདི་བལྟས་པའི་སྐབས་ལ་ཤིང་དེ་ལ་ཡང་ཨ་ནི་སྐོར་ར་བརྒྱབ་ནས་བསྡད་ཀྱི་ཡོད་པ་དེ་འདྲ་ཞིག་ཧ་གོ་བ་རེད། ཤིང་ལ་སྐོར་ར་བརྒྱབ་ནས་དཔེ་དེ་བ་ཕྱུགས་འོ་མ་དེ་ཁོ་རང་གི་རང་བཞིན་གྱིས། ཨ་ནི་ཤིང་དེ་ལ་མཆོད་པ་ཕུལ་བའི་ཚུལ་བྱས་ཏེ་དཔེ་དེ་རྡོ་བྲག་ཚང་མ་ལ་འོ་མའི་གྲགས་པ་ཆགས་བསྡད་ཡོད་རེད། འོ་དེ་འདྲའི་ཤིང་དེ་ད་ཉི་མའི་གུང་ལ་བཅད་པ་ཡིན་ན་ཁོ་མཚམས་རབ་ཏུ་ཧ་གོ་གི་མེད་པ་ཡིན་ཙང་མཚན་ནག་གུང་ལ་འོད་ཟེར་འཕྲོས་པའི་སྐབས་ལ་ཨ་ནི་སྐུ་གསུམ་གྱི་རྣམ་པ་ཤར་ཡོང་གི་ཡོད་པ། ཨ་ནི་དེ་ནས་ད་སྐུ་རེ་རེ་གི་བར་དུ་ཡང་སྐྱོན་མེད་པ་བྱས་བྱས་ཤིང་སྟ་རེ་བཅད་པའི་སྐབས་ལ་ཨ་ནི་གསུང་བྱོན་བྱས་ཨ་ནི་ག་ལེ་ག་ལེ་བཅད། བྱས་ནས་རིམ་པ་གསུམ་བྱས་ནས་ཨ་ནི་སྐུ་གསུམ་ཕེབས་པ་རེད། སྐུ་གསུམ་ཕེབས་ནས་ག་ད་སྐུ་གཅིག་དེ་ང་ཚོ་བལ་ཡུལ་ལ་ཡོད་པའི་ད་ལྟ་ཇོ་བོ་ད་ལྟ་ག་རེ་ཟ་དབུ་སྒམ་ཟེར་དེ་ཡོད་ན་ཇོ་བོ་འཛམ་གླིང་དཀར་པོ་ཟེར་བལ་ཡུལ་ལ་ད་ལྟ་མཇལ་ཡོད་རེད། དེ་རེད། དེ་ནས་ཁོང་གིས་ད་ཁ་སོ་རེ་གསུང་ཆོས་ནི་ང་བལ་ཡུལ་ལ་བཞག་རོགས་བྱེད། ཨ་ནི་ཇོ་བོ་ཝ་ཏི་བཟང་པོས་ཨ་ནི་ང་ག་ལེ་ག་ལེ་བྱས་ནས་ཨ་ནི་སྐྱིད་རོང་ལ་བཞག་རོགས་བྱེད་ཟེར་ནས་གསུངས་པ་ནང་བཞིན་སྐྱིད་རོང་ལ་བཞག་ནས་སྐབས་དེ་དུས་སྐྱིད་རོང་ལ་ཡ་དེ་འདྲས་ཀྱི་ཡང་ཁ་སོ་ནད་ཡམས་དང་དེ་འདྲས་ཀྱི་འཇིགས་པ་ཡོད་པ་དེ་འདྲས་ཀྱི་ཁ་ནས་ཚུར་ནས་བྱས་ནས་སྐྱིད་རོང་ལ་བཞུགས་ནས་སྐྱིད་རོང་ཇོ་བོ་ཝ་ཏི་བཟང་པོ་ཟེར་དེ་རེད། ད་དེ་ནས་གཅིག་དེ་ཨ་ནི་ག་ལེ་ག་ལེ་བྱས་ནས་ང་སྲོང་བཙན་སྒམ་པོའི་ཨ་ནི་ཁ་སོ་རེ་རྟེན་གཙོ་ལ་གདན་དྲངས་རོགས་བྱེད་གསུངས་པ་ནས་གདན་དྲངས་ནས་ཕོ་བྲང་པོ་ཏཱ་ལ་ལ་ཡོད་པའི་རྟེན་གཙོ་ཇོ་བོ་ལོ་ཀི་ཤྭ་རི་ཟེར་དེ། ཁོང་ཚོ་སྐུ་མཆེད་རེད། ཇོ་བོ་མཆེད་བཞི་གསུང་གི་ཡོད་རེད། ཇོ་བོ་མཆེད་གསུམ་ཟེར་གི་ཡོད་རེད། མཆེད་ཟེར་དེ་ང་ཚོ་སྐུ་མཆེད་སྤུན་མཆེད། ཁོང་ཚོ་ཤིང་ཙན་དན་སྡོང་པོ་གཅིག་ལས་གྲུབ་པ་ཡིན་པ་ཡིན་ཙང་སྐུ་མཆེད་ཡིན་པ་ཡིན་ཙང་སྤྱི་ཡོངས་ཀྱི་ང་ཚོ་གསུང་བྱོན་ཡིན་པ། རང་བྱོན་ཡིན་པ། སོ་སོ་ནས་མར་ཕེབས་ཡོང་དུས་གསུང་བྱོན་པ་རེད། ཤིང་ནང་ནས་རང་བཞིན་དུ་བྱོན་པ་རེད། ཧ་ཅང་གི་རྩ་ཆེན་པོ་ཡིན་པ། འོ་དེ་འདྲ་ཅིག་ཆགས་འདུག་འདི་སྐུ་འདི་སྐུ་པར་དེ་རེད། འདི་ད་ཅི་ང་ཚོ་ཞུས་པ་ནང་བཞིན་རེད། ད་བཀའ་འགྱུར་དང་བསྟན་འགྱུར་བྱས། དེ་ནས་ལྷ་ལྡན་ད་ཅི་ང་ཚོ་ལོ་རྒྱུས་འབྲེལ་བ་ཡོད་པ་གཅིག་འདི་ཇོ་བོ་ཤཱཀྱ་མུ་ནེ། ད་འདི་ཡིས་ང་ཚོ་ཧ་ཅང་གི་རྩ་ཆེན་པོ་གཅིག་བརྩི་གི་ཡོད་རེད། ཆོས་རྒྱལ་སྲོང་བཙན་སྒམ་པོའི་བཙུན་མོ་ལ་རྒྱལ་ཁབ་གཞན་དག་ནས་རྒྱ་བཟའ་དང་བལ་བཟའ་གཉིས་གདན་དྲངས་པ་རེད། ད་བོད་དེང་སང་བྱས་པ་ནས་བོད་རང་གི་ནང་ལོགས་ནས་ད་སྟོད་ལུང་གི་མོན་བཟའ་ཁྲི་ལྕམ་དང་ཞང་ཞུང་བཟའ་དང་དེ་འདྲའི་ཁ་ཤས་ཡོད་རེད་བ། ད་རྒྱལ་ཁབ་གཞན་དག་ནས་དྲངས་པ་དེ་རྒྱ་ནག་ནས་ཨ་ཅེ་རྒྱ་བཟའ་གདན་དྲངས་པ་རེད། བལ་ཡུལ་ནས་བལ་བཟའ་ཁྲི་བཙུན་གདན་དྲངས་པ་རེད། ཨ་ནི་ཨ་ཅེ་རྒྱ་བཟས་ཇོ་བོ་ཤཱཀྱ་མུ་ནེ་འདི་ཁོ་རང་གི་རྟེན་སྐལ་ལ་ཡང་གདན་དྲངས་པ་རེད། ཨ་ཅེ་བལ་བཟས་ར་མོ་ཆེ་གཙུག་ལག་ཁང་ལ་ཡོད་པའི་ཇོ་བོ་མི་བསྐྱོད་རྡོ་རྗེ་གདན་དྲངས་པ་རེད། ཇོ་བོ་ཤཱཀྱ་མུ་ནེ་འདི་དགུང་ལོ་12ཀྱི་སྐུ་ཚད་དང་ཇོ་བོ་མི་བསྐྱོད་རྡོ་རྗེ་འདི་ཨ་ནི་དགུང་ལོ་8པའི་སྐུ་ཚད་ཡིན་གསུང་གི་ཡོད་རེད། དེ་ནས་སྲོང་བཙན་སྒམ་པོས་ད་ནི་བཙུན་མོ་གཉིས་གདན་དྲངས་ཡས་དེ་གཙོ་བོ་ཨ་ནི་ཇོ་ཤཱཀ་རྣམ་གཉིས་བོད་ལ་ཡང་བཙུན་མོ་རྣམ་གཉིས་གདན་དྲངས་པ་ཡིན་ན་དེའི་སྐུ་སྐལ་ལ་ཡང་ཇོ་བོ་རྣམ་གཉིས་དེ་གདན་དྲངས་ཐུབ་ཀྱི་ཡོད་རེད། ཇོ་བོ་རྣམ་གཉིས་ག་པར་ཡོད་པ་ཡིན་ནའི་ལུང་པ་དེ་ལ་ཡང་སངས་རྒྱས་ཀྱི་བསྟན་པ་དར་གྱི་ཡོད་པ་དེའི་ཆེད་དུ་ཨ་ནི་བཙུན་མོ་གཉིས་ད་ཚུལ་དུ་བཞེས་པའི་ཁུལ་གནང་བ་རེད། ཕྱོགས་གཅིག་ནས་ཁྱིམ་མཚེས་རྒྱལ་ཁབ་ཁག་ལ་དམག་མ་རྒྱག་གི་ཨ་ནི་རྒྱལ་པོའི་བུ་མོ་གཉིས་གདན་དྲངས་དུས་ཨ་ནི་མི་རྟ་འདྲ་པོ་བྱས་ཆབ་སྲིད་ཐོག་ནས་འདི་ཆགས་ཀྱི་ཡོད་རེད། འོ་དེ་འདྲའི་ཆེད་དུ་གང་ལྟར་ཇོ་བོ་གདན་དྲངས་ཡའི་ཆེད་དུ་རྒྱ་བཟའ་བལ་བཟའ་གདན་དྲངས་ནས་ཨ་ནི་རྒྱལ་སྲས་ཁོ་རང་གི་རྟེན་སྐལ་ཆེད་དུ་ཇོ་བོ་ཤཱཀྱ་མུ་ནེ་འདི་གདན་དྲངས། འདི་གདན་དྲངས་ནས་བཞུགས་སའི་ཆེད་དུ་ར་མོ་ཆེ་གཙུག་ལག་ཁང་ལ་བཞེངས་པ་རེད། ར་མོ་ཆེ་གཙུག་ལག་ཁང་དེ་མིང་ལ་རྒྱ་སྟག་ར་མོ་ཆེ་ཟེར་གྱི་ཡོད་རེད། ཨ་ནི་ཁ་དེ་རྒྱ་ནག་ལ་མར་ཁ་ལོག་ནས་བཞེངས་ཡོད་རེད། དེ་ནས་ཨ་ཅེ་བལ་བཟས་ཇོ་བོ་མི་བསྐྱོད་རྡོ་རྗེ་དགུང་ལོ་8པའི་སྐུ་ཚད་དེ་གདན་དྲངས་ནས་འདི་བཞུགས་སའི་ཆེད་དུ་ད་ལྟ་ལྷ་ས་གཙུག་ལག་ཁང་ར་མོ་ཆེ་མ་རེད་ད་ར་ས་འཕྲུལ་སྣང་གཙུག་ལག་ཁང་ཡང་ན་ལྷ་ས་གཙུག་ལག་ཁང་ཟེར་ཏེ་བཞེངས། དེའི་ཁ་དེ་ནུབ་ཕྱོགས་བལ་ཡུལ་ལ་ཁ་ལོག་ནས་བཞེངས་ཡོད་རེད། ཡིན་པས་ན་རྗེས་ལ་ཆོས་རྒྱལ་སྲོང་བཙན་སྒམ་པོའི་སྤུ་གུའི་སྐབས་ལ་ཨ་ནི་རྒྱ་ནག་ནས་ཡར་དམག་དྲངས་ནས་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་དེ་རྒྱ་ནག་མར་གདན་དྲངས་ཡག་གི་ཉེན་ཁ་བྱུང་བ་རེད། ཉེན་ཁ་བྱུང་དུས་ཨ་ཅེ་རྒྱལ་སྲས་ལུང་བསྟན་གནང་ནས་ཨ་ནི་སྐུ་དེ་ཉིད་བརྗེ་པོ་བརྒྱབ་ལབ་པ་རེད། བརྗེ་པོ་བརྒྱབ་ནས་ཨ་ནི་སྐུ་དེ་ཉིད་ད་ལྟ་བརྗེ་པོ་ཐེབས་ནས་བཞུགས་ས་བརྗེ་པོ་ཐེབས་བསྡད་ཡོད་རེད། དེ་ནས་བྱས་ནས་བརྗེ་པོ་ཐེབས་ནས་རྒྱ་མི་དམག་མི་ལྷ་ས་བར་དུ་ཡོང་ནས་ཨ་ནི་སྐུ་དེ་ཁྱེར་ནས་ཉི་མ་བདུན་གྱི་ས་ཆར་མར་ཁྱེར་ཕྱིན་པ་རེད། ཉི་མ་བདུན་གྱི་ས་ཆར་སླེབས་ཡོང་དུས་སྐུ་དེ་ལྗིད་རུ་ལྗིད་རུ་འགྲོ་ཡ་དང་དེ་དང་བཞིན་གྱི་ཨ་ནི་ཇོ་བོ་ཤཱཀྱ་མུ་ནེ་མ་ཡིན་པ་ཇོ་བོ་མི་བསྐྱོད་རྡོ་རྗེ་ཚུར་བརྗེ་པོ་བརྒྱབ་ཡོད་རེད། ཨ་ནི་ཇོ་བོ་ཤཱཀྱ་མུ་ནེ་མ་ཡིན་པ་ཧ་གོ་བྱས་ཨ་ནི་དེ་ལ་བཞག་ནས་རྒྱ་མི་དམག་མི་ལོག་ཕྱིན་པ་རེད། ཇོ་བོ་དེ་བྱེ་མའི་དཀྱིལ་ལ་ག་ད་ཐང་སྟོང་ཅིག་ལ་སླེབས་ཉི་མ་བདུན་ཅིག་ས་གཞི་དེ་སླེབས་པ་ཡིན་ཙང་ཨ་ནི་ས་གཞི་དེའི་མིང་ལ་ཇོ་བོ་འོ་བརྒྱལ་ཐང་ཟེར་བྱས། འོ་བརྒྱལ་ཐང་གི་མིང་དེ་ད་ལྟའི་ལྷ་ས་ལ་ཡ་མིང་དེ་རག་ཆགས་བསྡད་ཡོད་རེད། འོ་དེ་ལོ་རྒྱུས་བྱུང་དང་ག་ད་ཇོ་བོ་ཤཱཀྱ་མུ་ནེ་དེ་རེད། ཇོ་བོ་ཤཱཀྱ་མུ་ནེ་དེ་ཐོག་མར་སྟོན་པ་བཅོམ་ལྡན་འདས་དགུང་ལོ་12ལ་ཕེབས་པའི་སྐུ་ཚད་དེ་བཞེངས་པའི་སྐབས་ལ་ད་ལྟ་མཉན་ཡོད་ཡིན་ན་ངས་ས་གཞི་དེ་ག་ད་ཁ་ཐུག་དྲན་མ་སོང་། ཡིན་དུས་ཁོང་ཨ་ནི་ཕལ་ཆེར་འདི་ལ་རེད། ས་གཞི་དེ་བཅོམ་ལྡན་འདས་འཁྲུངས་སའི་ལུམ་བི་ནི་ལ། ལུམ་བི་ནི་ལ་བཞུགས་པའི་སྐབས་ལ་ཨ་ནི་རྒྱལ་སྒོའི་ཐེམ་པའི་སྒང་ལ་བཞུགས་བྱས་ཨ་ནི་སྐབས་དེ་དུས་སྟོན་པ་བཅོམ་ལྡན་འདས་དགུང་ལོ་12ཀྱི་ཚད། སྟོན་པའི་སྐུ་ཚད་དེ་ག་ག་ཚོད་ཡོད་མེད་དེ་ལ་ཚད་བཞག་ནས་ཨ་ནི་སྟོན་པའི་དགུང་ལོ་12བྱས་པའི་སྐུ་དེ་བཞག་གནང་བ་རེད། དེ་བཞེངས་མཁན་དེ་ལྷ་བརྒྱ་བྱིན་དང་དབང་པོ་ལ་སོགས་པ་ཁོ་རང་ཚོས་སྦྱིན་བདག་བྱེད་ཡ་དང་ལྷ་ཡི་རྒྱལ་པོ་བི་ཤྭ་ཀརྨས་བཞེངས་ཡ་དང་ཁོ་ཚོས་སྦྱིན་བདག་བྱེད་ལ་སོགས་པ་ཁ་ད་ལོ་རྒྱུས་རིང་པོ་ཡོད་རེད། དེ་བཞེངས་གྲུབ་པའི་རྗེས་ལ་ད་ལྟ་ང་ཚོ་རྡོ་རྗེ་གདན་གྱི་གནས་གཞི་ལ་ཕེབས་དུས་རྡོ་རྗེ་གདན་འོག་དེ་ལ་ཐུབ་དབང་བྱོན་པ། དེའི་ག་ཐོག་སོ་གཉིས་པ་གཉིས་ཐོག་དེ་ལ་ད་ལྟ་བཞུགས་ཁྲི་སྟོང་པ་བྱོན་པ་རེད། བཞུགས་ཁྲི་སྟོང་པ་དེའི་སྟོན་པ་འདི། ད་ལྟ་ཇོ་བོ་འདི་ཐོག་མར་རྒྱ་གར་ལ་བཞུགས་པ་རེད། འོ་དེ་དུས་བཞུགས་སའི་བཞུགས་ཁྲི་འདི་རེད། ཇོ་བོ་འདི་ནས་གདན་དྲངས་པ་ཞིག་བཞུགས་ཁྲི་ད་སྟོང་པ་མཇལ་ཡོད་རེད། དེང་སང་ད་ང་ཚོ་ཐོག་སོ་གཉིས་ཐོག་འདི་ལ་མཆོད་ཆ་བཏང་གི་མི་འདུག་མ་གཏོགས་སྔས་མ་ཡིན་བཏང་གི་ཡོད་རེད། འོ་འདི་ནས་གདན་དྲངས་པ་རེད། འདི་ནས་ནི་ཁ་ཆེའི་ལུང་པ་ལ་གདན་དྲངས་པ་འདི་ནས་བཞུགས་ཡོད་རེད། འདི་ནས་མཐའ་མ་རྒྱ་ནག་ལ་གདན་དྲངས། རྒྱ་ནག་ནས་ནི་ཨ་ཅེ་རྒྱལ་སྲས་བརྒྱུད་ནས་ང་ཚོ་བོད་ལ་ཡར་གདན་དྲངས་ནས་བོད་ལ་ད་ལྟ་བྱུང་སྟངས་འདི་འོ་འདི་འདྲ་ཆགས་བསྡད་རེད། ཚོགས་ཁང་ཕེབས། མགོན་ཁང་ཡར་ཕེབས། ཡར་མགྱོགས་ཕེབས། མགྱོགས་མགྱོགས་ཕེབས། ཨ་བོ་གང་མིན་ཚེ་བྱུང་ཟེར་ན། ཨེ་མགྱོགས་ཕེབས་ཤོག་དེ་ལོ་ཁ་ཚེ་ཐོ་ཚོགས་ས་དེ་ཐོག་ཁ་རེད་བ། འོ་དེ་རེད། ཚེ་ཐོ་ཚོགས་ས། ཨ་ལས་དེ་ཅིག་གསལ་བཤད་ཞིག་སྐྱོན་གནང་། ཚེ་ཐོ་དེ་ཚོགས། ཨ་ལེ། འདི་ཐོག་ད་ལེ་འདི་ཚར་འདི་ནང་ན་གསེར་ཏོག་དེ། གསེར་ཏོག་ད་ག་ཞིག་འདི་རེད། དཔལ་ལྷ་མོ་རོ། རེད་མ་རང་ཉིད། ཨ་ལེ་སྦལ་ཏོག་མ་རོ་ལམ། ཐུག་རེད། སྦལ་ཏོག་མ། འདི་ལྷ་མོ་ཁང་རེད། ང་ཚོ་ཡོངས་གྲགས་ཀྱི་ད་འཛམ་གླིང་སངས་རྒྱས་བསྟན་པའི་སྲུང་མ་སྲུང་མ་དམར་ནག་གཉིས། ཨ་ནི་སྲུང་མ་དམར་པོ་འདི་གནས་ཆུང་རྡོ་རྗེ་གྲགས་ལྡན་དང་སྲུང་མ་ད་སྐུ་མདོག་ནག་པོ་དམར་ནག་འདི་དཔལ་ལྡན་ལྷ་མོ་བྱས་བྱས་ཁོང་གཉིས་འདི་ཡོད་རེད། ད་ནམ་རྒྱུན་ང་ཚོ་ད་ལྟ་དམག་མི་འབུམ་ཚོགས་དང་དེ་ནང་བཞིན་ད་ཚོ་ལ་ཡང་མཚམས་ལོ་གཅིག་ལ་ཐེངས་མ་གཅིག་གཉིས་ཞལ་ཕྱེ་ནས། ད་མཇལ་ཁ་གནང་གི་དེ་གསེང་ནས་མཇལ་བ་ཡིན་ན་ཞལ་རས་ཙམ་མཇལ་གྱི་འདུག་བ། ད་གཅིག་དེ་ང་ཚོ་དཔལ་ལྡན་ལྷ་མོ་འདི་ཐོག་མར་ང་ཚོ་བོད་མི་ཟེར་ན་མི་འདུག་ཡང་ན་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་དེ་འདྲས་ཀྱི་འབྲེལ་བ་བྱུང་སྟངས་དེ་ཕལ་ཆེར་རྒྱལ་བ་སྐུ་ཕྲེང་གཉིས་པ་རྗེ་དགེ་འདུན་རྒྱ་མཚོའི་སྐུ་དུས་ལ་འབྲེལ་བ་བྱུང་བ་རེད། རྒྱལ་བ་དགེ་འདུན་རྒྱ་མཚོ་1509་ལོ་ལ་ལྷོ་ཁའི་ཕྱོགས་ལ་ཕེབས་ནས། ཨ་ནི་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་ཟེར་ཡ་འདི་དང་མངའ་རིས་གྲྭ་ཚང་དང་དྭགས་པོ་གྲྭ་ཚང་ལ་སོགས་པ་སྐབས་དེ་དུས་ཐོག་མར་བཞེངས་གནང་བ་རེད། དེ་བཞེངས་གྲུབ་པའི་རྗེས་ལ་ད་ལྟ་ང་ཚོ་ཡོངས་གྲགས་ཀྱི་ཚང་མས་མཁྱེན་གྱི་རེད། ལྷ་མོའི་བླ་མཚོ་ཡོད་པ། ལྷ་མོའི་བླ་མཚོ་འདི་སྐབས་དེ་དུས་རྒྱལ་བ་སྐུ་ཕྲེང་གཉིས་པས་གནས་འདི་གནས་སྒོ་ཕྱེ་བ་རེད། དེའི་སྐོར་ལ་མཚོ་དེ་ཡོད་མ་རེད། སུམ་ཆའི་དགེ་འདུན་མཁན་ང་ཚོ་ངོས་འཛིན་བྱས་རྗེས་དེ་འདྲས་མཁན་ཡོད་མ་རེད། རྒྱལ་བ་སྐུ་ཕྲེང་གཉིས་པས་1509་ལོ་ལ་ད་ལྟ་ཆོས་འཁོར་རྒྱལ་གྱི་གཙུག་ལག་ཁང་བཞེངས། འདི་བཞེངས་གྲུབ་པའི་རྗེས་ལ་ལྷ་མོའི་བླ་མཚོ་དེ་གནས་སྒོ་ཕྱེ་ནས་དེ་ནས་ཚོམས་ཆེན་བསྟན་ཡ་སོགས་པ་བྱུང་བ་རེད། དེ་ནས་1500་ནང་དུ་དཔལ་ལྡན་ལྷ་མོའི་གསུང་ག་རེ་རེད་བ། ད་རྒྱལ་བ་སྐུ་ཕྲེང་གཉིས་པའི་སྐབས་ལ་ད་ལྟ་ང་ཚོ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་བཙུགས་པ་རེད། 1682་ལོ་ལ། དེ་ནས་ཆད་པ་གཅིག་གིས་ང་ཚོ་བོད་གཞུང་གིས་ད་ལོ་གསར་ཚེས་པ་1་ལ་ཡང་ཨ་ནི། ལོ་གསར་ཚེས་པ་2་ལ་རྒྱལ་པོ་ལོ་གསར་ཚེས་པ་3་ལ་ཆོས་སྐྱོང་ལོ་གསར་ཟེར་གི་ཨ་ནི་རིམ་པ་བཞིན་གྱི་ང་ཚོ་གྲ་རྒྱས་པོ་བྱས། དེ་ཚོ་རྒྱལ་བ་སྐུ་ཕྲེང་ལྔ་པའི་སྐབས་ལ་བོད་གཞུང་དགའ་ལྡན་ཕོ་བྲང་གསར་དུ་དབུ་བརྙེས་ནས་ཨ་ནི་གྲ་རྒྱས་པོ་དེ་བྱུང་བ་རེད། དེ་འདྲ་བྱུང་བའི་སྐབས་ལ་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོས་ཨ་ནི་ལོ་གསར་ཚེས་པ་1་ལ་གཞུང་འབྲེལ་གྱི་མཛད་སྒོའི་ཐོག་ལ་ཨ་ནི་ཚེས་གཏོར་གྱི་ལྷ་མོ་ལ་ཡང་གཟབ་གསོལ་བཀའ་དྲིན་གཏང་རག་ང་ཚོ་ད་ལྟ་བར་དུ་གསུང་གི་གནང་བ་དེ་ཐུགས་རྗེ་ཆེ་ཟེར་གི་ཐུགས་རྗེ་ལེགས་གསོལ་གྱི་བཀའ་དྲིན་གཏང་རག་དང་། ལོ་གསར་པའི་ནང་ལ་མུ་མཐུད་ནས་ད་གྲོགས་དང་འཕྲིན་ལས་དང་སྡོང་གྲོགས་འཕྲིན་ལས་གནང་རོགས་གནང་ཟེར་གི་དེ་ག་ད་དེའི་ཚོད་དེ་རེད། དེ་ནས་ཚེས་པ་3་ལ་བོད་ལ་ད་ག་རེད། ང་ཚོ་ཚེས་པ་3་གྱི་ལོ་གསར་གྱི་མིང་ཁོ་རང་ལ་ཨ་ནི་དེ་ཟེར་གྱི་ཡོད་རེད། ག་ཚོད་ད་བསྟན་སྲུང་ལོ་གསར་ཟེར་གྱི་ཡོད་རེད། ཨ་ནི་ད་གསུང་རྟགས་ཁ་ཤས་ཡོད་པའི་ནང་ནས་གང་ལྟར་ཚེས་པ་1་ལ་ལྷ་མོ་ལ་ཡང་གཟབ་གསོལ་ཕུལ་ཡས། ཨ་ནི་ཚེས་པ་3་ལ་གནས་ཆུང་ལ་སྲུང་མ་དམར་པོ་གཉིས་ག་ཚོད་དམར་ནག་གཉིས་ནང་ནས་སྲུང་མ་དམར་པོ་གནས་ཆུང་ལ་ཡང་གཟབ་གསོལ་ཕུལ་ཡས་དང་། རྟེན་འབྲེལ་ཞུས་བྱས། ཨ་ནི་རྒྱལ་བ་ཡབ་སྲས་གཉིས་ཀྱི་ཨ་ནི་སྐུ་ཆ་ལ་ཡང་འགལ་རྐྱེན་ཡོད་མེད། འགལ་རྐྱེན་ཡོད་པ་ཡིན་ན་ཨ་ནི་ཟློག་ཐབས་ཀྱི་ཞབས་རིམ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེ་ནང་བཞིན་བོད་ཀྱི་ད་བསྟན་སྲིད་མི་རིགས་དང་བཅས་པའི་ཆེད་དུ་ཡང་ང་ཚོ་ག་ཚོད་རེ་འགལ་རྐྱེན་རིམ་གྲོ་ག་རེ་ག་རེ་བྱེད་དགོས་ཀྱི་ཡོད་མེད། དེའི་ལུང་ཞུ་ལ་སོགས་པ་འབྲེལ་བྱས་ཨ་ནི་ད་ལྟ་མངའ་གསོལ་གནང་ཡ་དེ་ཚེས་པ་3་བྱས་ཏེ་ཚེས་པ་1་དང་2་ལ་སྲུང་མ་དམར་ནག་གཉིས་ཀྱི་ཨ་ནི་ད་ལྟ་གཟབ་གསོལ་ཕུལ་ཡ་དེ་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བྱུང་ནས། ད་དེ་ནས་བྱས་པ་ཅིག་ང་ཚོ་སྲུང་མ་དམར་ནག་གཉིས་དེ་བོད་སྤྱི་ཡོངས་ཟེར་ནས་མི་འདུག་སངས་རྒྱས་བསྟན་པ་སྤྱིའི་སྲུང་མ་ལ་ཡང་ངོས་འཛིན་གནང་ཡ་དེ་ཕལ་ཆེར་དེ་ནས་བྱུང་བའི་བཟོ་ཞིག་ཡོད་རེད། དུས་རྒྱུན་ང་ཚོ་བོད་ཀྱི་རྒྱལ་དར་འགྲེལ་བཤད་རྒྱབ་པའི་སྐབས་ལ་རྒྱལ་དར་དེ་ལ་སྒང་ལ་དམར་པོ་དྲུག་དང་སྔོན་པོ་དྲུག་ཟེར་ཏེ། དམར་པོ་དྲུག་དེ་དམར་པོ་དེ་ག་རེ་མཚོན་གྱི་ཡོད་རེད་ཟེར་བ་ལ་དཔེར་ན་ད་ལྟ་ང་ཚོ་རྟིང་ཐུག་དེ་དམར་པོ་ཡོད་རེད། གནས་ཆུང་ཆོས་རྒྱལ་གྱི་སྐུ་མདོག་དམར་པོ་ཡིན་པ་ཡིན་ཙང་གནས་ཆུང་སྲུང་མ་དམར་ནག་གཉིས་ནང་གི་དམར་པོ་དེའི་མཚོན་དོན་རེད། དེ་ནས་སྔོན་པོ་དྲུག་མཚོན་པ་དེ་སྔོན་པོ་དེ་མ་གཅིག་དཔལ་ལྡན་ལྷ་མོའི་སྐུ་མདོག་དེ་སྔོ་ནག་རེད། དེའི་སྔོན་པོ་དེ་མཚོན་གྱི་ཡོད་རེད། ང་ཚོ་ནམ་མཁའ་ལ་ཡ་འཇའ་ཚོན་འདྲ་པོ་ཅིག་གི་དམར་པོ་དྲུག་སྔོན་པོ་དྲུག་དེ་ཨ་ནི་སྲུང་མ་དམར་ནག་གཉིས་ཀྱི་སྐུ་མདོག་མཚོན་གྱི་ཡོད་པ་ཡིན་ཙང་དེའི་མཚོན་དོན་ཡིན་ཞེས་གསུངས་ཡོད་རེད། ད་དྲུག་གི་གྲངས་ཀ་དེའི་དབང་བཏང་པ་ཡིན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ང་ཚོ་མིའུ་གདུང་དྲུག་ཟེར་ཏེ་ཕ་ཁྲི་ཀ་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་སྐྲ་སེན་བདུན་ནས་ཨ་ནི་སྤྲེའུ་དྲུག་ནི་ང་ཚོ་མི་རྒྱུད་དང་པོ་བྱུང་བ་རེད་བ། དེ་ལ་མིའུ་གདུང་དྲུག་ཟེར་བ་རེད། ད་བོད་པའི་མི་རིགས་ཀྱི་ཐོག་མའི་འབྱུང་ཁུངས་དེ་རེད། དེའི་དྲུག་དེ་མཚོན། དེ་ནས་ཡང་བསྐྱར་ཕ་ཁྲི་ཀ་བྱང་ཆུབ་སེམས་དཔའ་དང་མ་སྲིན་མོ་སྐྲ་སེན་བདུན་ནས་སྤྲེའུ་དྲུག་ཡང་བསྐྱར་དྲུག་སྐྱེས་པ་རེད། 12་བྱུང་བ་རེད། 12་ཕྱིན་པ་ཡིན་ཙང་དམར་པོ་དྲུག་དང་སྔོན་པོ་དྲུག་དྲུག་གཉིས་གཉིས་ཀྱི་12་ཟེར་ཏེ་རིགས་ཀྱི་ཆེན་མོ་12། ང་ཚོ་བོད་པའི་མི་རིགས་ལ་ཡང་ད་རིགས་མང་པོ་ཡོད་རེད་བ། དཔེར་ན་སྐ་ཅོག་ཞང་གསུམ་ལབ་ཡིན་དུས་ཨ་ནི་སྐ་ཟེར་དེ་རིགས་ཀྱི་མིང་རེད། ཅོག་ཟེར་དེ་མིང་རེད། ཨ་ནི་ཞང་ཟེར་དེ་རིགས་ཀྱི་མིང་རེད། སྐ་བ་དཔལ་བརྩེགས་ཅོག་རོ་ཀླུ་ཡི་རྒྱལ་མཚན་ཞང་ཡེ་ཤེས་སྡེ་ཟེར། དེ་འདི་ཁོ་རིགས་ཀྱི་མིང་འདི་སྒང་ལ་བཏགས་ནས་གཞི་ནས་སོ་སོའི་མིང་དེ་ང་ཚོ་དེའི་རིགས་རྒྱུད་ཐོག་མ་བྱུང་བ་འདི་བྱས་ཙང་12་དེ་ནས་མར་བྱུང་བ་རེད་བ། ད་ཕྱིས་སུ་ང་ཚོ་ནང་ཆོས་དར་ནས་ཨ་ནི་བོད་པའི་མིང་གི་འགྱུར་འགྲོ་སྟངས་དེ་གཙོ་བོ་ནང་ཆོས་ཀྱི་དོན་དག་ཡོད་པའི་མིང་བཏགས་སྟངས་ཆགས་པ་རེད། ཐོག་མའི་ང་ཚོ་བོད་པའི་མང་ཆེ་གི་སོ་སོའི་རིགས་རྒྱུད་ག་རེ་ཡིན་པ་རྒྱ་མིའི་ལུགས་སྲོལ་ནང་བཞིན་ཐོག་མ་དེ་ལ་སོ་སོའི་མི་ག་ཚོད་ད་རིགས་རྒྱུད་ག་རེ་ཡིན་པའི་མིང་དེ་སྦྱར་ནས་བཏགས་སྟངས་དེ་ཕལ་ཆེར་ཡོད་ས་རེད། འོ་དེ་འདྲ་རེད། ཚེ་ཚོགས་མཛད་སྒོ་སོགས་དེ་ནམ་རྒྱུན་ཕྱི་ལོགས་ཕྱི་ལོགས། པོ་ཏཱ་ལའི་ཨ་ནི་དབུ་རྩེ་ལ་ཞལ་ཤར་ཕྱོགས་ལོག་ནས་ཚུགས་ཡོད་པ་ནང་བཞིན་བྱས་ནས། ཕྱི་ལོགས་ཕྱི་ལོགས། ཚེ་ཚོགས་ལོ་གསར་ཚུགས་ས་དུས་རྒྱུན་དེ་རེད། ཡ་ཕྱི་ལོགས་ཕེབས། ཕྱི་ལོགས། ཚེ་ཏོག་ཚོགས་ས། ཡ་ཕྱི་ལོགས་ཕེབས། ཨོ་ཡ་ད་ཆར་པ་བཏང་སོང་། ཨོ་ཚེ་ཏོག་ཚོགས་ས་དེ་གི་འདི་གང་ཆགས་ཡོད་རེད། སྐུ་མདུན་བཞུགས་ཀྱི་ཕར་རྒྱབ་དེ་ནས་ཚུར་ཞལ་ཚུར་ལོ། ཨེ་ཆར་པ་ཆེན་པོ་སྒྲིག་ས་ཡོད་དེ་ཡ། དེའི་མདུན་ལ་ཡ་སྒྲིག་ཆས། དཔེར་ན་མཆོད་པ་ཆེན་པོ་དེ་ཡིན་དུས་རྒྱུན་ཐུགས་སྣང་བྱུང་ཡོད་ན། མཆོད་པ་ཆེན་པོ་དེ་ནི་གཅིག་དེ་ལྷ་མོའི་མཆོད་པ་དེ་རེད། ཚེ་ཏོག་དེ་བོད་ནས་ད་ཅི་གོང་ལ་ཞུས་པ་ནང་བཞིན་རྒྱལ་རབས་ལོ་རྒྱུས་སྒང་ལ་ཡོད་པ་ཅིག་རེད། དེ་ནས་ཚོན་སྣ་དེ་ལ་སྐྱེས་སྐྱེས་ཟེར་གྱི་མཆོད་པ་ཅིག་ཡོད་རེད། དེ་ང་ཚོ་བོད་ལ་ཡིན་ན་ཡོད་མ་རེད། དེ་1973་ལོ་ལ་སྐུ་མདུན་གྱིས་ད་ལྟ་ང་ཚོ་མ་སྨད་བསོད་ནམས་མཐུ་དང་སྨོན་ལམ་གྱིས་ཟེར་གྱི་ཕྱག་དཔེ་དེ་བོད་ལྗོངས་ལྷ་སྲུང་གི་འཕྲིན་བསྐུལ་དེ་ལྗགས་རྩོམ་གནང་བ་རེད། དེའི་ལོ་དེ་ལ་དེ་མ་ཡིན་པའི་ལྷ་མོ་རང་གི་བསྟོད་པ་བྱས་སྤྲོས་བྲལ་སྐྱེ་མེད་མ་ཟེར་བྱས་ལྗགས་རྩོམ་གནང་ཡོད་རེད། དེ་མ་ཡིན་པའི་ད་ལྟ་ལྷ་མོའི་ཀུན་ཁྱབ་སྤྲོས་བྲལ་ལྗགས་རྩོམ་གནང་ཡོད་རེད། ག་ད་ཕྱག་དཔེ་གསུམ་73་ལོ་ལ་ལྗགས་རྩོམ་གནང་ཡོད་རེད། དེ་འདྲ་ཡིན་དུས་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། 66་ནས་76་བར་དུ་བོད་ལ་རིག་གནས་གསར་བརྗེ་ཚུགས་ནས་ད་དགོན་པ་གཏོར་ཡ་རེད། དེ་ནང་བཞིན་གྱི་གནས་རི་སྔོག་ཡ་རེད། བླ་ཤིང་བཅད་ཡ་རེད། བླ་མཚོ་ལ་ཡ་དོ་ཕོག་བཏང་ཡ་སོགས་པ་དེ་འདྲ་གི་ཧ་ཅང་གི་ཚབས་ཆེན་པོ་བྱུང་བ་ཡིན་ཙང་། ང་ཚོ་ད་ལྷ་འདྲེ་མི་སུ་སྤྱོད་པ་གཅིག་གསུངས་པ་ནང་བཞིན་ང་ཚོ་མི་དེ་ཚོས་ད་ཉམས་དམའ་པོ་བྱས་པའི་སྐབས་ལ་ཨ་ནི་ང་ཚོ་བོད་ཀྱི་སྲུང་མ་དང་ཡུལ་ལྷ་གཞི་བདག་དེ་ཧ་ཅང་གི་ད་དབུ་འཕང་སྨད་བྱས་ཉམས་དམའ་པོའི་གནས་སྟངས་དེ་ཆགས་པ་དེ་སྐུ་མདུན་གྱིས་ད་ཧ་ཅང་གི་ཁ་སོར་ད་གཟིགས་སྣང་བྱུང་བ་རེད། གཟིགས་སྣང་བྱུང་བ་ཡིན་ཙང་ད་དུང་ལ་ཡ་ང་ཚོ་སེམས་ཤུགས་སྤར་ཡ་མཐུ་སྟོབས་སྐྱེ་ཡ་གི་ཆེད་དུ་ཨ་ནི་ད་ལྟའི་འཕྲིན་བཅོལ་ལ་སོགས་པ་དེ་ལྗགས་རྩོམ་གནང་། སྐུ་མདུན་གྱིས་ད་ཁ་སོ་རེད་ལྗགས་བཀོད་གནང་བ་ནང་བཞིན་གྱི་མཆོད་པ་དེ་བཞེངས་གནང་ནས་དེ་ནས་ང་ཚོ་ལོ་གསར་ལ་ཡ་ད་ལྟ་ཕྱག་དཔེ་དེ་འདོན་གནང་ནས། དེ་ནས་ལོ་ཁ་ཤས་ཕྱིན་པའི་རྗེས་ལ་ང་ཚོ་79་དང་80་གཡས་གཡོན་ནས་བོད་ལ་གཉེན་འཕྲད་འགྲོ་འོང་བྱུང་བ་རེད་བ། དེ་ནས་བྱུང་ནས་བོད་རང་ནས་ཚོམས་ཆེན་བསྟན་ཡ་བླ་ཤིང་དེ་ཚོ་སྐྱེ་ཡ་འོ་དེ་འདྲས་ཀྱི་ཧ་ཅང་གི་ཁ་སོ་རེད། ད་རྟགས་གསལ་པོ་ཞེ་པོ་ཅིག་བྱུང་བ་འདི་འདྲའི་ལོ་རྒྱུས་འདི་ཕན་ཐོགས་འདི་འདྲས་སྐུ་མདུན་རང་ལ་ཡང་སྙན་སེང་ཞུ་མཁན་མང་པོ་བྱུང་བ་རེད། འོ་དེ་ལ་བརྟེན་ནས་ང་ཚོ་ད་ལྟ་ཕྱག་དཔེ་གསུམ་དེ་བཞིན་ང་ཚོ་ཕྱག་ཆེན་ཞལ་འདོན་གསུང་ཡ་གི་ཕྱག་དཔེ་གསུམ་དེ་དང་འདི་ལ་ད་ལྟ་མཆོད་པ་ཆེན་པོ་སྐྱེས་སྐྱེས་གསུང་ཡ་གི་མཆོད་པ་ཆེན་པོ་བཞེངས་སྟངས་དེ་ཕྱིས་སུ་རྒྱ་གར་སླེབས་ནས་སྐུ་མདུན་རང་གིས་ཨ་ནི་ཁ་སོ་རེད་ད། གསར་གཏོད་གནང་བ་ཅིག་ཆགས་ཡོད། ལགས་སོ།